ད་ངས་ཡང་ད་ངོ་ཤེས་པའི་ཆོས་གྲོགས་དེ་འདྲ་དང་ནུབ་ཕྱོགས་པ། དངོས་གནས་རང་ཡང་ཆོས་ཀྱི་ཉམས་ལེན་དངོས་གནས་ཁ་ཞེ་གཉིས་མེད་ཀྱི་ད་ཆོས་ཀྱི་ཉམས་ལེན་བྱས་ནས། དཔེར་ན་ཅིག་བྱང་ཆུབ་སེམས་ཀྱི་ཉམས་མྱོང་། སྟོང་ཉིད་ཀྱི་ལྟ་བའི་ཉམས་མྱོང་། ཨོ་ག་ལ་གང་འཚམ་ཡོད་བསྡད་པ་ཅིག་ཡིན་ནའི་རྦད་དེ་ཡང་དཔེ་བྱ་བྲལ་ཡིན་ཟེར་ནས་དཔེ་སྐྲག་ཆེན་པོ་དེ་འདྲའི་སྐད་ཆ་གོ་མ་རེད། ཁོ་རང་ཅི་འདྲ་ཅི་གསུང་བྱེད་འདུག་བསྡད་བསྡད་ཀྱི་ཡོད་རེད། ཟེར་ཁོ་དེ་འདྲ་ཡོང་ཐུབ་འདུག་བ། ཟེར་སྟངས་ད་ཁྱེད་རང་ད་དྲི་བ་དེ་དྲི་མཁན་དེ། ད་སྤྱིར་བཏང་དཔེར་ན་ང་ཚོ་བློ་སྦྱོང་ནང་དེ་འདྲ་ཞིག་རེད། འདུན་པ་བསྒྱུར་ལ་རང་སོར་ཞོག་ཟེར་ཞིག་བྱས་ཙང་ཀ་ད་ཅིག་གི་ན་ད་ཕལ་སྐད་བཟོ་ཆ་ཆགས་སོང་སྟེ། བས་ད་ཆོས་བྱེད་ཀྱི་ཡོད་ཟེར་ནས་བས་འདབ་གཤོག་ཆེན་པོ་སྐད་ཆེན་མོ་བ་བྱས། འདབ་གཤོག་ཤིང་རུ་ཅིག་བས་ཅིག་བས་ཞེ་པོ་ཅིག་བས་འགྱུར་བ་ཆེ་ཡ་རུ་དེ་འདྲ་གས་མེད་པ་བྱས། ཁོ་རང་ཚོའི་བསམ་བློ་འདི་ག་ལེ་ག་ལེ་ག་ལེ་ལ་ཡ་ཅིག་དྲན་ཤེས་བག་ཡོད་ཟིན་པ་བྱས་བྱས། དཔེར་ན་ཅིག་social gathering དཔེ་འདིར་ནང་ལོགས་སོ་སོ་ཕྱིན། ཕྱིན་ནི་པའི་རྣམ་གཡེང་ཁོ་ནའི་ཨ་ནི་གཞན་དབང་ལ་མ་ཕྱིན་པའི་འདི་འདྲའི་བསམ་ད་འགུར་བ། དཔེར་ན་ཅིག་སྤྱིར་བཏང་གི་དཔེར་ན་དེ་གི་འཚོ་བ་སྐྱེལ་སྟངས་རུ་པའི་ག་སོགས་རུ་པའི་མཉམ་དུ་འཚོ་བ་སྐྱེལ་སྟངས་གཅིག་གྱུར་ཆགས་པ་གང་ཞིག་ལ་ཅིག་བསམ་བློའི་ནང་ལ་ཡ་གོ་རྟོགས་རུ་ཅིག་བསམ་བློའི་ནང་ལ་མྱོང་ཚོར་རུ་མི་འདྲ་མི་འདྲ་ཡོང་གི་རེད་བ། ད་ལྟ་གཙོ་བོ་ཕལ་ཆེར་འདིར་བཞག་འདི་འདྲའི་དཔེར་ན་ག་སོགས་རེད། དཔེར་ནམ་རྒྱུན་དང་ད་ནམ་རྒྱུན་གསུང་རྒྱུན་ལས་ཡོད་རེད་ལ་དེ་བདེན་པ་རེད། སོ་སོས་ཅིག་བསམ་བློ་བཏང་ནས་བསམ་པས་ཅིག་འཁྲིག་བསམ་པ་ལ་ཅིག་འཁྲིག་ཚུད་ཡ་ཟེར་ན་ཁོ་རང་ཅིག་བསམ་བློའི་གཏོང་སྟངས་རུ་ཅིག་བཟོ་ལྟ་ཆགས་པ་ཡིན་ན་དེ་སྣང་སྲིད་ཐམས་ཅད་གདམས་ངག་ཏུ་ཤར་ཡ་ཡོང་གི་ཡོད་ཟེར། ད་ངས་ཡང་ད་ངོ་ཤེས་པ་ཁ་ཤས་འདི་ཟེར་དུ་ཡོད་ད། ཅིག་བྱ་བྲལ་བྱས་ནས་ཅིག་འདུག་བསྡད་དེ་ངས་དེ་འདྲའི་ཡང་ཅིག་ད་བསམ་བློའི་ནང་ལས་ཤར་རང་འགྱུར་བ་རུ་གི་ཤར་མ་ཕྱིན་པ་ཞིག་ཡོད་པའི་དཀའ་སྡུག་ལ་མ་འགྱུར། པའི་གྲོང་དེ་འདྲའི་དཀྱིལ་ལ་མར་ཕྱིན། ད་མི་འདྲ་མི་འདྲ་འཛག་ཏོ་ཡོད་སའི་དཀྱིལ་ལ་འདུག་ཕྱིན་བྱས། ཨ་ནི་ཕྱོགས་བསྡོམས་དེ་སོ་སོའི་ནམ་རྒྱུན་ཉམས་ལེན་བྱེད་ད་དེའི་ཐོག་ནས་ཕྱོགས་བསྡོམས་བརྒྱབ་བྱས་འདུག་ཕྱིན་པ་ཡིན་ན། ཡང་ཁོ་སེམས་ནང་ལོགས་ལ་ཡ་གཅིག་པའི་ཡིད་ཆེས་ངེས་ཤེས་པའི་རྙེད་ཆེན་པོ་ཡོང་ཡ་དེ་འདྲའི་ཡོང་གི་འདུག་བ། ཁོ་ལྟ་ཤེས་ན། བྱས་ཙང་ཀ་དཔེར་ན་སྤྱི་ཚོགས་ནང་ལོགས་ལ་ཡ། ད་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ཤུགས་རྐྱེན་འདི་འདྲ་ཅིག་འོག་ནས་དཀའ་ངལ་ཏན་ཏན་ད་ཡོང་ད་སྲིད་ཀྱི་ད་ག་རེ་ཡོང་ཡ་ཅིག་ད་རེད་དེ། ཁོ་ཡིན་ནའི་ད་གཙོ་བོ་གཙོ་བོ་སོ་སོ་ནང་ནས་བསམ་བློ་གཏོང་ཕྱོགས་ཕལ་ཆེར་ཡིན་ས་རེད། བྱས་ཙང་ད་སོ་སོ་ནང་ནས་བསམ་བློ་མ་ཁོམ་པའི་དབང་གིས་ཤུགས་མ་ཚུད་པ་མ་གཏོགས་ཡང་པའི་སྤྱི་ཚོགས་ཀྱི་ཁོར་ཡུག་འདི་གི་འགྲིག་གི་མི་འདུག་ཟེར་ནས་པའི་ཐམས་ཅད་ལ་ལེ་ལན་ཐམས་ཅད་འདིའི་སྒང་ལ་ཕར་ད་ཡ་ར་ཨེ་ཡོད་མེད་ཡོད་བསམ་ད་མི་རེད་བསམ་གི། ད་ཡིན་ནའི་དཔེར་ན་ང་ར་བའི་ཁྱོད་རང་གི་གནས་སྟངས་ནང་བཞིན་ཅིག་འོག་ལ་བསྡད་བྱས་པའི་ཉམས་མྱོང་བྱུང་ཡོད་མ་རེད་པ། བྱས་ཙང་ངས་ཕྱི་ལོགས་ནས་བཤད་བསྡད་ཀྱི་ཡོད་རེད། ཏག་ཏག་རེད་ཀྱི་ཡིན་མིན་མི་ཤེས་ད།